མ་འདིར་ཡ། དཔལ་རྩ་ལྡན་པའི་མི་རིགས་ཀྱི་ཆེད་དུ་ལ་ཞེན་ཅན་གྱི་ཕ་གྲུ་གཅིག་པ། ད་རིང་ལྷན་འཛོམས་ཡོང་མཁན་གྱི་སྤུན་ཟླ་ཡོངས་ལ་ཡ་ཐོག་མ་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། དེ་དང་འབྲེལ་ནས་ད་རིང་འདི་གི་ཐོག་ལ་ཡ་སྐུ་མགྲོན་གཙོ་བོར་རྒྱ་གར་དམར་ཤོག་ཚོགས་པ་ཨ་རི་བ་མཆོག་དང་ཨ་ནི་ཡུ་གུར་གྱི་སྐུ་ཚབ་རེད། དེ་དང་འབྲེལ་བའི་ཐོག་ནས་ད་རིང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཚད་ནས་ཡང་མང་པོ་དང་བླངས་ཀྱི་ཐོག་ནས་སྐུ་ཚབ་ཕེབས་མཁན་དང་། ཨ་ནི་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡང་མང་པོ་དང་བླངས་ཀྱི་ཐོག་ནས་སྐུ་ཚབ་ཕེབས་མཁན་རྣམ་པ་ཡོངས་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོ་ཚབ་མཚོན་པའི་ཐོག་ནས་ཁྱོད་རྣམ་པ་ཚོ་གི་ཚོགས་བཅར་ཡོང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་དང་དམིགས་བསལ་འཚམས་འདྲི་ཞུ་གི་ཡོད། ད་རིང་འདི་གི་ཐོག་ལ་ཡང་གནད་དོན་ཁག་གཉིས་ཅིག་ཞུ་ཡ་ཡོད། དེ་ཡང་རྩ་བའི་ང་འདྲ་བོ་ཅིག་འདིའི་ཐོག་ལ་བཅར་ཡག་གི་གོ་སྐབས་རག་པ་དེ་སོ་སོ་ཡིན་ན་ཡང་བསོད་ནམས་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། གང་ཡིན་ཞེ་ན་ནང་བཞིན་བརྒྱུད་ལྡན་ནས་སོ་སོའི་སྒེར་གྱི་ངོས་ལ་ཡ་རང་བཙན་ཞེས་པའི་འབོད་ཚིག་གཉིས་པོ་དེ་ལ་ཡ་དགའ་ཞེན་དང་བརྩི་བཀུར་དེ་ལ་ཡ་དུས་རྒྱུན་དུ་ནས་དགའ་སྣང་བྱེད་མཁན་ཅིག་ཡིན། དེ་ཡིན་དུས་གང་ལ་ད་རིང་དེ་གི་ཐོག་ལ་ཡ་སོ་སོའི་སྒེར་གྱི་ཐོག་ནས་བཅར་ཡག་གི་ལས་རིམ་གྱི་གོ་སྐབས་རག་མ་སོང་སྟེ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་ཡ་གྱལ་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཅིག་འདིའི་ཐོག་ལ་བཅར་དགོས་ཀྱི་ཡོད་པ་དང་། བཅར་ཡ་དེ་ཡང་ཨ་ནི་ཅིག་ཚན་རིག་རིན་མེད་ཀྱི་ཐོག་ནས་སོ་སོ་ལ་གོ་སྐབས་རག་ཡ་དེ་དགའ་སྤོབས་ཀྱི་ཐོག་ནས་རྣམ་པ་ཚོ་ལ་ཡ་མ་བཅར་ཡ་དེ་ཆགས་འགྲོ་གི་ཡོད། དེ་གི་ཐོག་ལ་ཡ་རྣམ་པ་ཚོ་ད་ད་རིང་དེ་གི་གྲངས་གཞི་ནང་ལོགས་ལྟ་ཡ་ཉིན་བཞི་གི་བརྗོད་གཞི་འདུག་ཉིན་བཞི་གི་བརྗོད་གཞི་ནང་ལོགས་ལ་ཡ་ཧ་ཅང་གི་གལ་གནད་ཆེ་མང་པོ་ཅིག་འདུག་ལ། ལྷག་པར་དུ་རྣམ་པ་ཚོ་འདིར་འཛོམས་མཁན་ཚོ་ཡིན་པ་ཡིན་ན་ཡང་དེང་རབས་དང་གནའ་རབས་ཀྱི་ཤེས་ཡོན་ཡོད་པ། ཨ་ནི་དེ་གི་ཐོག་ལ་བོད་མི་རིགས་ལ་ཡ་བརྩེ་བ་ཡོད་པ། གཞིས་བཞུགས་བོད་མི་ཚོ་གི་གནས་སྟངས་ཀྱི་ཁ་ཕྱོགས་ལ་ཡ་བསམ་ཤེས་ཡོད་མཁན་རྐྱང་གཅིག་འཛོམས་པ་དེ་ལ་ཡ་ངོས་འཛིན་གྱི་ཐོག་ནས་རྣམ་པ་ཚོའི་གྲོས་བསྡུར་དེ་ཡིན་པ་ཡིན་ན་ཡང་མ་འོངས་ཐག་གཅོད་ཅིག་དང་ཁ་ཕྱོགས་ཡག་པོ་ཅིག་ལ་འགྲོ་གི་རེད་བསམ་པའི་སོ་སོའི་སྒེར་ངོས་ལ་ཡིན་པ་ཡིན་ནའི་རེད། སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཀྱི་ངོས་ལ་ཡིན་པ་ཡིན་ནའི་རྣམ་པ་ཚོ་ལ་ཡ་ཆ་འཇོག་དང་གདེང་ཚོད་ཆེན་པོ་ཅིག་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། ད་རྣམ་པ་ཚོའི་ཚོགས་འདུ་དེ་ཐེངས་དྲུག་པ་ཆགས་ཀྱི་འདུག་ཨ་ནི་ཐེངས་ལྔ་པ་དེ་བཞུགས་སྒར་རྡ་རམ་ས་ལ་ཚོགས། དེ་གི་ཆེད་ལ་ཡང་ང་རང་ཚོ་གི་བོད་ཁ་བ་གངས་ཅན་ལྗོངས་ཀྱི་སྔོན་ཆད་ལྟ་ཡི་མེད་དང་ཁོ་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་བཅར་ཡག་གི་གོ་སྐབས་བྱུང་ཡོད་རེད། གནས་སྟངས་གཅིག་དེ་རེད། ད་ད་རིང་གི་ཐེངས་དྲུག་པ་དེའི་སྐོར་ལ་ཡང་དམིགས་བསལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ན་ཡང་སྐུ་ཚབ་བཏང་པ་དེ། གནད་དོན་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྣམ་པ་ཚོས་ཀྱིས་ད་བར་དུ་ལས་གཞི་བརྩམས་པ་དེ་རྩ་དོན་དང་མི་རིགས་ཀྱི་ཆེད་དུ་འཐབ་རྩོད་ཅིག་ལ་ངོས་འཛིན་དང་། རྣམ་པ་ཚོས་ཀྱིས་དེ་རྒྱལ་སྤྱི་གི་ཁོར་ཡུག་ནང་ལོགས་ལ་ཡང་དེ་རྩོད་པ་དྲང་བདེན་འཐབ་རྩོད་ཅིག་དང་ནུས་པ་ལྡན་པ་ཅིག་ལ་ཡང་ངོས་འཛིན་བྱས་པའི་ཐོག་ནས་སྐུ་ཚབ་བཏང་པ་རེད་བསམ་པ་འདྲ་ཅིག་ངོས་འཛིན་བྱེད་སྟངས་དེ་དེ་ཡིན། དེ་གི་ཐོག་ལ་ཡང་རྩ་བའི་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་འཐབ་རྩོད་ཀྱི་གྲངས་གཞི་ནང་ལོགས་ཡིན་པ་ཡིན་ནའི་རེད། ལངས་ཕྱོགས་ནང་ལོགས་ཡིན་པ་ཡིན་ནའི་རེད། གནས་སྟངས་མང་པོ་ཅིག་འགྲོ་གི་ཡོད་རེད། རྩ་བའི་ང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཡིན་པའི་ཆ་ནས་སྤྱི་འཐུས་ལྷན་ཚོགས་ཀྱི་ཆབ་སྲིད་ཀྱི་གྲངས་གཞི་དེ་ངོ་སྤྲོད་དང་སྦྲགས་ནས་ཅིག་ཞུས་ན་བསམ་པ་ཅིག་དྲན་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1970ཡས་མས་ནས་བྱམས་དང་བརྩེ་བའི་གི་ཐོག་ནས་ཆོས་ཕྱོགས་ལ་བྱས་ནས་གཞན་ལས་གཅེས། རང་ལས་གཞན་གཅེས་འཛིན་ཡ་དང་། འཇིག་རྟེན་ལས་བྱས་ན་བསམ་ཤེས་དང་གུ་ཡངས་ཀྱི་ཐོག་ནས་རྒྱ་ནག་དམར་པོའི་གཞུང་ལ་ཡང་གོ་སྐབས་མང་པོ་ཅིག་སྤྲད་ནས་ད་ད་ལྟ་བར་དུ་ཡང་ལོ་ངོ་40ཙམ་འགྲོ་གི་ཡོད་རེད། དེའི་གི་རྗེས་ལ་ཡང་བཙན་བྱོལ་བོད་མིའི་གི་དམངས་གཙོའི་ཀ་བ་གསུམ་གྱི་ཡ་གྱལ་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས། ༸གོང་ས་མཆོག་གི་རླབས་ཆེན་གྱི་དགོངས་གཞི་དེ་ལ་ཡ་རྒྱབ་སྐྱོར་གྱི་རྣམ་པ་གི་ཐོག་ནས་1996ལོ་ལ་ཡ་སྲིད་བྱུས་གཉིས་ཕན་དབུ་མའི་ལམ་དེ་གཏན་ལ་ཕབ་ནས་ད་ལོ་ལོ་27འགྲོ་གི་ཡོད་རེད། ལོ་27དེ་གི་རྗེས་ལ་ཡ་ང་ཚོས་ཤེས་ལྡན་ཅིག་བྱེད་དུས་སྒང་ལ་ཡ། ༸གོང་ས་མཆོག་གི་རླབས་ཆེན་གྱི་དགོངས་གཞི་ཡིན་པ་ཡིན་ན་ཡང་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་དེ་ལ་ཡ་བཙན་བྱོལ་ནང་ལོགས་ལ་འགྲེལ་བརྗོད་ཅིག་བྱེད་དུས་རང་བཙན་འཐབ་རྩོད་བྱེད་པ་ཡིན་ན། དེ་གཉིས་ལ་ཡང་འགལ་ཟླ་འགྲོ་མཁན་འདྲ་བོ་ཅིག་དགོངས་པ་བཞེས་མཁན་མང་པོ་ཡོང་གི་ཡོད། དེ་རྩ་བ་ཉིད་ནས་འགལ་གྱི་ཡོད་མ་རེད། དེ་ལས་འགལ་ཟླ་འགྲོ་བ་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱིས་ད་རིང་སྐུ་ཚབ་དེ་ཡང་བཏང་གི་མ་རེད་བསམ་པའི་ངས་གདེང་ཚོད་ཆེན་པོ་གི་ཐོག་ནས་ཞུ་ཐུབ་ཡ་ཅིག་ཡོད། འགལ་ཟླ་མ་འགྲོ་བའི་རྒྱུ་མཚན་ག་རེ་བྱས་རེད་ལབ་ན། ༸གོང་ས་མཆོག་གི་རླབས་ཆེན་གྱི་དགོངས་གཞི་དང་སྤྱི་འཐུས་ལྷན་ཚོགས་ཀྱི་གཉིས་ཕན་དབུ་མའི་ལམ་སྲིད་བྱུས་གཏན་ལ་ཕབ་པའི་སྐབས་ལ་ཡང་ཆ་རྐྱེན་ཅིག་ཡོད། ད་གོ་བདེ་བ་ལ་ཞུ་བ་ཡིན་ན། ཆོས་ཕྱོགས་ལ་བྱས་ན་དབུ་མ་ཟེར་ཡ་དེ་མཐའ་གཉིས་ལ་འབྲེལ་བ་རེད། ཆ་རྐྱེན་དེ་ག་རེ་ཆགས་ཡོད་རེད་ཟེར་ན། རྒྱ་ནག་དམར་པོའི་གཞུང་གིས་བོད་ནང་ལོགས་ལ་ཡ་གཅིག་དྲག་པོའི་གི་སྲིད་བྱུས་མཚམས་འཇོག་བྱེད་ཡ་དང་གཅིག་ཕ་ ཕ་མེས་ཡང་མེས་ནས་བསྡད་པའི་ཆོས་དང་རིག་གཞུང་དེ་གཞིས་བཞུགས་བོད་མི་ཚོ་ལ་བདག་པོ་རྒྱག་ཡག་གི་རང་དབང་གི་གོ་སྐབས་ག་དུས་སྤྲད་པ་ཡིན་ན། ང་ཚོའི་རྒྱལ་སྲིད་ཀྱི་ནང་ལོགས་ལ་ཡང་ལོ་རྒྱུས་ཀྱི་བདག་དབང་ཡོད་པའི་ས་ཁྱོན་གྱི་རྩོད་པ་དེ་རྩོད་ཀྱི་མེད་ཟེར་ཡག་དེ་གནས་སྟངས་དེ་རེད། དེ་བྱེད་དུས་སྒང་ལ་འདས་པའི་གོང་ས་མཆོག་གི་རླབས་ཆེན་གྱི་དགོངས་པ་བཞེས་ནས་ལོ་40་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་གཏན་ལ་ཕབ་ནས་ལོ་27་རྗེས་ལ་ཡང་བོད་ནང་ལོགས་ལ་ཡང་རྒྱ་ནག་གཞུང་གིས་དྲག་པོའི་སྲིད་བྱུས་དེ་མཚམས་འཇོག་བྱས་རེད་བྱས་ཡོད་མ་རེད། རྩ་བ་ཉིད་ནས་བྱས་ཡོད་མ་རེད། བྱས་མེད་པའི་དཔེ་མཚོན་ཡག་ཤོས་དེ་ག་རེ་རེད། 2008་ཀྱི་ནང་ལོགས་ལ་ཡང་ཆོལ་གསུམ་བོད་མི་རྒན་གཞོན་བར་གསུམ་གྱི་ཐོག་ནས་ས་བྱི་ཞི་རྒོལ་ཆེན་པོའི་འགོ་བཙུགས་ནས་གྲོལ་ཡ་དང་། 2009་ནས་གྲྭ་བཀྲ་བྷེ་གིས་སྐུ་གཟུགས་མཆོད་མེ་ཕུལ་ནས་ད་ལྟ་བར་དུ་མི་157་གྱིས་སྐུ་གཟུགས་མཆོད་མེ་ཕུལ་ཡ་དེ་གནས་སྟངས་ག་རེ་མཚོན་གྱི་ཡོད། རྒྱ་ནག་གཞུང་གིས་དྲག་པོའི་སྲིད་བྱུས་ལག་བསྟར་བྱེད་ཡ་དང་། བོད་ནང་ལོགས་བོད་མི་ཚོ་ལ་ཕ་མེས་ཡང་མེས་ནས་ཡོད་པའི་ཆོས་དང་རིག་གཞུང་བདག་པོ་རྒྱག་མ་བཅུག་པའི་ཉེར་ལེན་དེ་ལ་བརྟེན་ནས་རང་ཉིད་ཀྱི་གཅེས་པའི་ཚེ་སྲོག་ཡོད་ཚད་དེ་བློས་གཏོང་བྱེད་ཡ་དེ། རྒྱ་ནག་འོག་ལ་ཡ་དྲག་པོའི་སྲིད་བྱུས་དེ་མཚམས་འཇོག་བྱེད་དགོས་མི་འདུག་ཟེར་གནས་སྟངས་དེ་ཆགས་འདུག་དེ་གནས་སྟངས་དེ་འགྲོ་བའི་སྐབས་ལ་ཡང་ང་ཚོ་བཙན་བྱོལ་ནང་ལོགས་ལ་ག་རེ་བྱེད་དགོས་ཀྱི་ཡོད། འཐབ་རྩོད་ཀྱི་གནས་སྟངས་དེ། གཉིས་ཕན་དབུ་མའི་ལམ་དེ་གོང་ས་མཆོག་གི་རླབས་ཆེན་གྱི་དགོངས་གཞི་རེད་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་བཅས། ང་རང་ཚོ་གང་ག་དེ་ཉིད་ཀྱི་ཁྱབ་ཁོངས་ལ་འདུས་པའི་ཆ་ནས་དེ་ལ་གུས་བརྩི་ཞུ་དགོས་ཀྱི་ཡོད། གུས་བརྩི་ཡོད་པའི་ཐོག་ནས་དེ་གི་ཤུགས་གཅིག་དེ་རྒྱ་ནག་གཞུང་གིས་ལག་བསྟར་བྱེད་དགོས་འདུག་བྱེད་དགོས་མི་འདུག་རྒྱ་ནག་གཞུང་གིས་ལག་བསྟར་མ་བྱས་ཀྱི་བར་དུ་ང་ཚོས་ཡང་རྒྱལ་སྤྱི་གི་བདེ་འཇགས་ཀྱི་ཐོག་ལ་ཡང་འཐབ་རྩོད་དེ་ལག་པས་འཆང་ཐུབ་པ་ཅིག་བྱེད་དགོས་ཡོད། དེ་འཆང་མ་ཐུབ་པ་ཡིན་ན། རྒྱ་ནག་གཞུང་གིས་རྒྱལ་སྤྱི་ནང་ལོགས་ལ་ཡང་འདས་པའི་ལོ་རྒྱུས་ནང་ལོགས་ལ་ཡང་། རྒྱ་ནག་གོང་མ་དང་མཉམ་དུ་མཆོད་ཡོན་གྱི་འབྲེལ་བ་ཡོད་པའི་ལོ་རྒྱུས་བརྩི་གི་ཚད་ལ་ཁུ་ལུགས་བྱས་ཏེ། བོད་རང་བཙན་མ་ཡིན་པ། བོད་རྒྱ་ཡི་ཆ་ཤས་ཡིན་པ། བོད་དེ་རྒྱ་མི་གི་བདག་དབང་ཡོད་པ་དེ་ལོ་རྒྱུས་ལོག་པར་དེ་འབྲེལ་སྒྲ་དང་ཧམ་པར་རྫུན་མ་ཆ་ཚང་བཤད་ནས་རྒྱལ་སྤྱི་ནང་ལོགས་ལ་གཞན་ཆེ་མང་པོ་ཅིག་མགོ་འཐོམ་བཅུག་གི་ཡོད། དེ་མགོ་འཐོམ་པའི་སྐབས་དེ་ལ་ང་ཚོ་བཙན་བྱོལ་བ་ཚོ་ཡིན་པ་ཡིན་ན་ཡང་དེ་དེ་བཞིན་གནང་ཟེར་མཁན་ལ་ཅིག་བསྡད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད། དེ་བྱེད་དུས་སྒང་ལ་ཡ་མཐའ་དོན་ཞུ་དོན་སྙིང་པོ་དེ་རྣམ་པ་ཚོས་ཀྱི་ད་བར་དུ་དཀའ་ལས་བརྒྱབ་པ་རེད། མ་འོངས་པ་ཡང་མུ་མཐུད་ནས་ཅིག་རྒྱལ་སྤྱི་གི་བདེ་འཇགས་ནང་ལོགས་ལ་ཡ་ད་ལྟ་བར་དུ་འགྲོ་གི་ཡོད་རེད་ལ། མ་འོངས་པ་ཡང་མུ་མཐུད་ནས་རྒྱལ་སྤྱི་གི་བདེ་འཇགས་ནང་ལོགས་ལ་ཡ་བདེན་དཔང་ཡོད་པ། དྲང་བདེན་ཡིན་པ། འོ་དེ་རྗེས་དྲན་གནང་རོགས་གནང་། སྐབས་རེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་འཐབ་རྩོད་དེ་ཁ་ཤུགས་ལེན་པའི་ཐོག་ནས། དགྲ་ངོས་མ་ཟིན་པའི་ཐོག་ནས་འཐབ་རྩོད་དེ་ནང་ཁུལ་ལ་འཐབ་རྩོད་བྱེད་མཁན་རེ་ཟུང་ཅིག་ཡོང་གི་ཡོད་པ། རྣམ་པ་ཚོས་ཀྱིས་ད་ད་ལྟ་བར་དུ་གནང་མ་སོང་ན་མ་འོངས་པ་ལ་དེ་འདྲའི་རྩ་བ་ཉིད་ནས་མ་གནང་རོགས་གནང་། འཐབ་རྩོད་བྱེད་ས་དང་དགྲ་བོ་དེ་རྒྱ་ནག་དམར་པོའི་གཞུང་རང་ཡིན་པ་ངོས་འཛིན་གྱི་ཐོག་ནས་གནང་རོགས་གནང་ཟེར་ཏེ། འོ་དེ་ད་རེས་འདི་གི་ཐོག་ལ་ཡ་འབོད་སྐུལ་བྱེད་ཀྱི་ཡིན། མཐའ་མ་དེ་དེ་ལ་སླེབས་པའི་བརྒྱུད་རིམ་ནང་ལོགས་ལ་ཡ་རྣམ་པ་ཚོ་ཁ་ཤས་ཅིག་ལ་ཡ་སྐད་ཆ་དྲི་ཡ་གོ་སྐབས་བྱུང་སོང་། ཕྱི་རྒྱལ་ཁག་ཚོས་དུས་ཚོད་བཏང་ནས་མང་པོ་ཅིག་ཕེབས་ཀྱི་ཡོད་རེད། རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡོང་གི་ཡོད་རེད། ང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཅིག་ཡོང་བའི་ཆ་ནས་རྒྱབ་ལྗོངས་འགྲོ་སོང་དེ་གསལ་བཏང་འདུག་མི་འདུག་གི་ཞིབ་འཇུག་ཅིག་བྱེད་དགོས་ཀྱི་ཡོད། ཡང་གནས་སྟངས་དེ་ག་པར་ཐུག་བསྡད་ཡོད་མེད་ཀྱི་རྒྱབ་ལྗོངས་རྣམ་པ་ཚོ་གི་འགྲོ་སོང་དེ་ལ་ཡང་ཞིབ་འཇུག་བྱས་པ་ཡིན་པ་ཡིན་ན་ཡང་རྩ་བའི་བཙན་བྱོལ་ནང་ལོགས་ལ་ཡང་གཞུང་ཡིན་པ་ཡིན་ན་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་འདྲས་ཅིག་ཐབས་ནས་དྲ་ཐོག་ཡར་རྒྱས་ཚོགས་འདུ་ཅིག་ཚོགས་པ་ཡིན་ན་ཤེས་བྱའི་རོགས་ཚོགས་ཅིག་ལ་བཏོན་ནས་ཚོགས་ཀྱི་ཡོད། སྟབས་ལེགས་པ་ཅིག་ལ་དགའ་འོས་པ་ཅིག་ལ་རྣམ་པ་ཚོས་ད་རེས་འདི་གི་ཐོག་ལ་ཡང་རྣམ་པ་ཚོ་ལ་ཞེན་ཅིག་དང་མི་རིགས་ལ་བརྩེ་བ་ཅན། འཐབ་གྲོགས་གཅིག་པ་ཚོས་ཀྱི་ཞལ་འདེབས་སྤྲད་ཀྱིན་སྤྲད་ཀྱིན་བྱས་ནས་ད་རེས་འདི་ཐོག་ལ་རོགས་ཚོགས་ཟེར་ཡ་དེ་ད་ལྟ་བར་དུ་ཚོགས་འདུ་དེ་གྲུབ་པ་བར་དུ་ཡང་མི་འདུག་ལ། ད་རེས་ཡང་དམིགས་བསལ་དེ་འདྲ་མེད། ནང་ཁུལ་ལ་ཡང་འཐབ་གྲོགས་གཅིག་པ་ཚོས་ཀྱི་མཐུན་རྐྱེན་བཞག་པ་དང་། ཁ་ཤས་ཀྱིས་ཇ་དང་ཁ་ཤས་ཀྱིས་རུམ། ཁ་ཤས་ཀྱིས་འོ་དེ་འདྲའི་གི་རིམ་པས་རིམ་པས་ཀྱི་དེ་རེད་འདུག་གི་འདུག་དེ་ང་ཚོའི་བཙན་བྱོལ་ནང་ལོགས་ལ་ཡ་རང་ཁ་རང་གསོ་གི་ཐོག་ནས་འཐབ་རྩོད་བྱེད་སྟངས་ཀྱི་གནས་སྟངས་ཅིག་ཆགས་ཡོང་གི་འདུག་རྣམ་པ་ཚོ་གང་ག་ལ་ཡ་སྤྱི་འཐུས་ལྷན་ཚོགས་ཀྱི་ངོ་ཚབ་མཚོན་པའི་ཐོག་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། མ་འོངས་པ་ཡང་མུ་མཐུད་ནས་འོ་ཅིག་རྒྱབ་སྐྱོར་གནང་རོགས་གནང་ཟེར་གྱི་མཐའ་དོན་དེ་དེ་ཡིན། ཐུགས་རྗེ་ཆེ།